སྐྱེ་ཆུ་བར་ཙམ་ཚོད་ལ་བསམ་འགྲུབ་སི་ལས་གོ་བང་སང་ངེ་རྣམ་པ་ཚོ་ངའི་སེམས་ནང་ཆེ་བ་དེ་ནི་ཕ་སྐད་གཙང་མའི་ལས་འདེགས་ངའི་རྒྱུད་ལམ་དུ་དུ་ལ་ཕེབས་པ་དགའ་བསུ་ཞུ། དེ་རིང་ད་ཕྱི་ཟླ་4པའི་ཚེས་30རེད། སོང་ཙང་ཕལ་ཆེར་རྣམ་པ་ཚོས་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་མ་རེད། གལ་སྲིད་མ་མཁྱེན་པ་ཡིན་ན་ངས་གསལ་བཤད་ཆེད་དུ་ཞུས་པ་ཡིན་ན། ད་དེ་ག་རེ་མཚོན་གྱི་ཡོད་ལབ་པ་ན་ཕྱི་ཟླ་4པའི་ཚེས་30དེ་གས་ད་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་དབྱངས་བཞི་དང་གསལ་བྱེད་30མཚོན་གྱི་ཡོད་རེད། སོང་ཙང་དེ་རིང་ཉིན་མོ་དེ་ཡ། རྒྱལ་སྤྱིའི་བོད་ཀྱི་ཡིག་རྩལ་ཉིན་མོ་ཆེད་དུ་སྲུང་བརྩི་ཞུ་རྒྱུ་རེད། སོང་ཙང་རྒྱལ་སྤྱིའི་བོད་ཀྱི་ཡིག་རྩལ་ཉིན་མོ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷན་རྒྱས་ནས་ཡང་དེ་རིང་ཉིན་མོ་དེ་ལ་ཡ་སོ་སོས་མ་ཤེས་པ་ཡིན་ནའི་ད་ཨུ་ཚུགས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་དེ་ལ་ཡ་རིན་ཐང་དང་གདེང་འཇོག་བྱེད་ཆེད་དུ་ཡིག་གཟུགས་བྲིས་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། སོ་སོའི་སྐད་རེད་བ། སོ་སོའི་ཡི་གེ་རེད། སོང་ཙང་ད་ང་རང་ཚོའི་བོད་ཀྱི་ཡི་གེ་དང་སྐད་དང་ཡི་གེ་དེ་སོ་སོས་བདག་པོ་མ་བརྒྱབ་ན། གཞན་དག་ག་ལོག་རེད། ད་བདག་པོ་བརྒྱབ་ཟེར་ནས་དེ་འདྲ་ཞིག་རེད་བ། དེ་རིང་ང་ཚོ་དེ་ཡང་མཚམས་ཁང་སློབ་ཕྲུག་ཚོ་དང་མཉམ་དུ་འདུག་སེ་ཡི་གེ་ཡིག་གཟུགས་བྲིས། དེ་ནས་ང་རའི་ག་ལོག་རེད། སྤྱིར་བཏང་ཡིག་གཟུགས་ཡག་པོ་ཞེ་དྲག་མེད། ཡིན་པ་ཡིན་ནའི་གང་ལྕོགས་ལྕོགས་ཅིག་རྣམ་པ་ཚོ་ལ་ཡ་སྒྱུ་རྩལ་གྱི་རྣམ་པ་དེ་ངས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། བྱས་ན་སྙན་སེང་ཡོང་བ་ཞུ། ལོང་གི་མི་ལ་ལོང་གི་ལུང་པ། ཕ་མེས་ཡང་མེས་ནས་ཡོང་བའི་གོང་ཡོང་ཡོང་བ་དུས་རྟག་ཏུ་གནས་དགོས་ལུས་པོ། རང་གི་རིག་གཞུང་རང་གི་སྐད་ཡིག་ཕ་མེས་ཡང་མེས་ནས་ཡོང་བའི་ཕ་ཆོས་ང་རྒྱ་ར་སྤྲད་དེ་དུས་རྟག་ཏུ་ཆུག་དགོས། ལ་ཁ་གི་ས་གི་ཙམ་གྱི་ཡ་ད་དོན་དུ་ར་ད་ཁྱོད་ཀྱི་ཡོང་ནས་ཡ་ལ་ཐོབ་པ་ལྟར་ན་དེ་ཀུན་གྱི་མཐོང་བ་བསམ་པོ་འདྲ་ཡི་རྣམ་དཀར་རོགས་པ་རྩ་དང་འབད་རྩོལ་སྤྱི་བོ་རྒྱན་སྐྱོང་རིག་ཚོགས་རྒྱབ་ཀྱི་ཡི་གེ་ཙམ་གྱི་བསམ་པོ་འདྲ་ལ་བཀའ་དྲིན་ཆེ་ཞུ། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡུལ་ང་ལ་མ་འདྲི་རོགས། ཚང་མ་ཡ་ཤ་ཚ་གི་བོད་རིགས་གཅིག་པ་ཡིན། ཆོལ་ཁ་ཆོས་ལུགས་ང་ལ་མ་འདྲི་རོགས། ལ་གཞི་གང་བའི་བོད་རིགས་སྤུན་ཟླ་གཅིག་པ་ཡིན། རང་གི་ལུང་པ་རང་གི་རིག་གཞུང་རང་གི་མི་རིགས་རང་གི་སྐོར་གྱི་རང་གི་ཕ་མེས་ཡང་མེས་ནས་ཡོང་བའི་ཕ་ཡུལ་གངས་ལྗོངས་སྲུང་མོ་དེ་དུས་རྟག་ཏུ་གནས་དགོས་པ་བྱེད་དང་ཕ་ཆོས་རྣམ་རྒྱ་ར་སྤྲད་དེ་དུས་རྟག་ཏུ་ཆུག་ཕ་གི་ཀ་ཁ་ག་ང་དེ་དུས་རྟག་ཏུ་ཕ་གི་སྦྲ་ནག་གྲུ་བཞི་དེ་དུས་རྟག་ཏུ་ཕ་ཕ་ཕ་སི་དགྲ་འདུལ་བསམ་པ་དེ་དུས་རྟག་ཏུ་སོང་ཡ་ཤ་དུ་ཡི་གེ་གཉིས་བྱས་པའི་ཁ་བ་བོད་རིགས་ཀྱི་སྤུན་ཟླ་ཚོ། སྤུན་ཟླ་ཚོ། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་བོད་མི་ཡིན་པ་སེམས་ལ་ཡར་རོགས། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་བོད་མི་ཡིན་པ་སེམས་ལ་ཡར་རོགས། ག་ས་ག་ས་གང་དུ་ཡོད་པ་ཤ་རི་དོན་གྱི་གཅིག་གི་སྤུན་ཟླ་མ་མ་གྱི་ལ་རྒྱ་མ་གྱི་མ་གྱི་མ་གྱི་ལ་རྒྱ་མ་གྱི་སོ་སོ། ག་ས་ག་ས་གང་དུ་ཡོད་པའི་ཤ་རི་དོན་གྱི་གཅིག་གི་སྤུན་ཟླ་མ་གྱི་མ་གྱི་ཕ་གི་མ་གྱི། ཕ་ས་མ་ཕ་ཚིག་མ་ཕ་ཅ་མ་ཕ་ཚིག་མ་མ་གི་དུས་ཕ་གི་ང་ས་མ་རི་ཤི་ག་ས་ཡིན་ན་ཐོག་ཏོག་ཡོད་ཡིན། དེ་ནི་ང་ཚོ་མི་རིགས་ཀྱི་རེ་བ་དང་བསམ་སྟེ། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་སེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་ལ་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་ཀྱི་བོད་རིགས་སྤུན་ཟླ་ཚོ། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་སེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་ལ་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་ཀྱི་བོད་རིགས་སྤུན་ཟླ་ཚོ། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་སེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་ལ་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་ཀྱི་བོད་རིགས་སྤུན་ཟླ་ཚོ། གི་རི་མང་པོ་ཤི་ན་བཟང་མི་བྱུང་། རང་གི་ཕ་གི་རྗེས་ན་ངོ་ཚ་ཡིན་ཟེར་བ་དང་། རང་ལ་རང་ཡོད་པའི་སྐད་དང་ཡི་གེ་འདི་དག་གིས་མ་ཤེས་ན། བཀའ་དྲིན་ཅན་གྱི་མེས་པོ་ཡི་དྲིན་ལན་ཇི་ལྟར་འཇལ་རྒྱུ། ཞལ་ངོ་ཇི་ལྟར་ཐུག་རྒྱུ། རེད་ཡ། ཕ་སྐད་ཕ་ཡུལ་ནི་ཕ་མེས་ཡང་མེས་ཀྱིས་ང་ཚོ་ལ་བཞག་པའི་རིན་ཆེན་སྲིད་སྣ་ཞིག་ཡིན། མི་རིགས་སུ་དང་སུ་ཡིན་ཡང་ཕ་སྐད་དང་ཕ་ཡུལ་ནི་མི་རིགས་དེ་གི་མཚོན་རྟགས་དང་བླ་སྲོག་ཡིན། སྤུན་ཟླ་ཚོ། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་བོད་མི་ཡིན་པ་སེམས་ལ་ཡར་རོགས། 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 ངས་ད་ཡིག་གཟུགས་དེ་གའི་དེ་སོ་སོས་གང་ཐུབ་ཐུབ་ཞིག་བྲིས་ཚད་བྱས་རེད། ཡིན་ནའི་འཁྱོག་བྲིས་དང་དེ་ཚོ་ག་ཅི་ལབ་ཡིན་ན། ང་དེ་སྨྱུ་གུ་དེ་མེད། ད་དེ་རིང་བོད་ཀྱི་ཡིག་གཟུགས་ཀྱི་སྲོལ་ཉིན་མོ་སོང་ཙང་ད་སོ་སོའི་ངོས་ནས་ད་ཡིག་གཟུགས་ག་རེ་ཟེར་དགོས་རེད། སུག་བྲིས་བྲིས་མ་ཐུབ་པ་ཡིན་ནའི་ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་དེང་སང་བརྡ་འཕྲིན་དུས་རབས་རེད་སོང་ཙང་ད་ཁ་པར་ཐོག་དང་ད་ག་ནང་བཞིན་ཁེ་ཉེན་བརྒྱུད་ལམ་ཁག་ལ་དེ་ནི་བརྙན་བྱང་ལ་ཡ་དུ་བོད་ཡིག་གཟུགས་བྲིས་ཡ་རེད། དེ་འདྲ་ལ་སོགས་པའི་མང་པོ་ཡོད་རེད་བ། སོང་ཙང་ད་ངས་རྒྱུན་དུ་ནས་བེད་སྤྱོད་བྱས་ཡིག་གཟུགས་དེ་གའི་དེ་ཡིན་པ་ཡིན་ན་རྨི་ལམ་ཡིག་གཟུགས་རེད། སྐུ་ཉིད་ཁྱོད་རང་ཡང་དེ་ཡིག་གཟུགས་དེ་གའི་དེ་ངས་རྒྱུན་དུ་བེད་སྤྱོད་བྱས་ཏེ་ཡིག་གཟུགས་དེ་གའི་དེ་བཀོལ་སྤྱོད་བྱེད་འདོད་ཡོད་པ་ཡིན་ན་ངའི་འོག་ལ་ཡ་འགྲེལ་བཤད་ཡིག་སྒམ་ནང་ལ་ཡ་དུ་འབྲེལ་མཐུད་དེ་བཞག་ཡོད། ད་དེའི་བརྒྱུད་ནས་ཁྱོད་རང་གིས་དེ་ཡིག་གཟུགས་དེ་གའི་དེ་ཕབ་ལེན་བྱས་བྱས་དེ་ནི་ག་རེ་པར་ལ་ཡིན་པ་ཡིན་ནའི་རེད། བརྙན་ཐུང་ལ་ཡིན་པ་ཡིན་ནའི་དུ་བེད་སྤྱོད་བཀོལ་སྤྱོད་བྱེད་འདུག་ཡིག་གཟུགས་དེ་གའི་ནང་དེང་སང་དར་ཆེ་བའི་ཡིག་གཟུགས་དེ་གའི་རེད། ཡིག་གཟུགས་དེ་ག་ཚོད་བེད་སྤྱོད་བྱས་པ་ཡིན་ན་དེ་ག་ཚོད་ཀྱི་ཡག་ག་ཡོད་རེད་བ། སོང་ཙང་ཡིག་གཟུགས་དེ་གའི་དེ་བཀོལ་སྤྱོད་གནང་རོགས་གནང་ཞུ་ཡ་ཡིན། བྱས་ན་དེ་རིང་གི་བརྙན་ཐུང་གི་བརྗོད་བྱ་ད་རང་མཚམས་བཞག་རྒྱུ་ཡིན། བོད་ཀྱི་སྐད་རྒྱལ་ལོ། ད་ཞབས་ཞུ་ཐོང་གོང་ས་ཐོང་ཆ་རིན་པོ་ཆེ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།